ཚེ་མི་རྟག་པ་ཡིན་པ་མ་ཚད། ལུས་ལ་སྙིང་པོ་མེད་པའི་སྐོར་བཤད་པ་ནི། ལུས་ཕྲ་ཐལ་བ་མཐར་སྐམ་མཐའ་བྲལ་ཞིང་། ཐ་མར་མི་བཟང་སྙིང་པོ་མ་མཆིས་པ། ཐ་མར་འཇིག་རྟེན་བསྙགས་པར་གྱུར་པ་དེ། སོ་སོར་གྱེས་ཆོས་ཅན་དུ་མཁྱེན་པར་མཛོད་ཅེས་པ་སྟེ། ད་འདི་གོང་ལ་ནི་ཚེ་མི་རྟག་པར་བཤད་པ། ཚེ་ནི་སྣོན་མ་རླུང་གིས་བཏབ་པ་ཡིས་ཞེས་པའི་སྐབས་སུ། མིའི་ཚེ་དེ་ལམ་སང་ལམ་སང་འགྱུར་འགྲོ་མཁན་གྱི་མི་རྟག་པ་རེད་བཤད་པ། དེ་མ་ཟད་ནི་མིའི་ལུས་དེ་ཡང་བསམ་བློ་ཡག་པོ་བཏང་པ་ཡིན་ན་ཆོས་ཡོད་པ་འདྲ་པོ་རྩ་ནས་ཡོད་མ་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས་ལུས་ཐལ་ཟེར་ན། མིའི་ལུས་དེ་ཐ་མ་ཐ་མ་ཡང་ན་ནི་མེ་ལ་མེ་དྲག་བཏང་ནས་ཐལ་བ་ཆགས་འགྲོ་ཡ་ཞིག་རེད་ཟེར་བ་རེད། ད་མི་དེ་ཤི་སོང་ན་དེ་ནི་ལུས་དེ་ཉར་བསྡད་ཀྱི་མ་རེད་བ། ལུས་དེ་ཐ་མ་ཡང་ན་ནི་མེ་དྲག་བཏང་ནས་ཐལ་བ་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་ནི་མཐར་སྐམ་ཟེར། ཡང་ན་ནི་ཐ་མ་ཐ་མ་ད་མི་ཤི་བའི་རྗེས་སུ་ལུས་ཀྱི་ཐ་མ་ཐ་མ་དེ་ད་དེ་ནས་རླུང་དང་ཉི་མ་ལ་གཡུག་བཞག་ནས་རླུང་དང་ཉི་མས་སྐམ་འགྲོ་གི་རེད་ཟེར་བ་རེད། ད་དེ་མི་ཤི་སོང་ན་མིའི་རོ་དེ་ལ་བེད་སྤྱོད་བཏང་མཁན་སྣ་ཚོགས་ཡོང་གི་རེད་བ། ཁ་ཤས་ད་ཨ་ནི་ཁོ་རང་ལུང་པ་ཁ་ཤས་ལུགས་སྲོལ་ལ་མི་ཤི་སོང་རོ་དེ་མེ་དྲག་བཏང་ཤེས་ཀྱི་རེད་བ། དེ་བཏང་ན་ལུས་དེ་ཐ་མ་ཐ་མ་ཐལ་བ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ལུང་པ་ཁ་ཤས་ལུགས་སྲོལ་ལ་ཡང་མི་ཤི་སོང་རོ་དེ་ཨ་ནི་གཡུག་བཞག་གི་ཡོད་ས་རེད། ད་ཉི་མ་ཤུགས་ཆེན་པོ་ཤར་ས་དེ་བ་རླུང་ཤུགས་ཆེན་པོ་བརྒྱབ་ས་དེ་བ་གཡུག་བཞག་གི་ཡོད་ས་རེད། དེ་རླུང་དང་ཉི་མ་གཉིས་ཀྱི་བསྡོམས་ནས་ཤུགས་ཀྱིས་ཀར་བེད་ལུས་དེ་སྐམ་པོ་སྐམ་རྐྱང་ཆགས་འགྲོ་གི་ཡོད་ས་རེད། དེ་ནི་སྐམ་པོ་སྐམ་རྐྱང་ཆགས་བྱས། ཡང་ཁ་ཤས་ཁ་ཤས་ནི་དེ་ནི་མི་ཤི་བའི་རོ་དེ་མཐར་ཆུའི་ནང་ལ་མར་གཡུག་ནས་བྲུལ་ལུས་ཟེར། བྲུལ་ལུས་ཟེར་ན་ད་དེ་བྱེད་འགྲོ་གི་རེད་ཟེར་བ་རེད། ད་དེ་ནི་རུལ་འགྲོ་གི་རེད་ཟེར་བ་རེད། དེ་འདྲས་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ཡང་ཁ་ཤས་ཁ་ཤས་ནི་དེ་ནི་ད་མི་དེ་ཤི་སོང་ན་དེ་ནི་ཐ་མ་བྱ་ལ་སྤྲད་ཤོར། བྱ་ལ་སྤྲད་ཤོར་བ། ཨ་ནི་སྲོག་ཆགས་བྱ་ལ་སོགས་པ་རྣམས་ཀྱིས་ཨ་ནི་དེ་ཟོས། མིའི་ལུས་ཀྱི་ཤ་དང་རུས་ཁོག་ལ་སོགས་པ་ཟོས་ནས་ཐ་མ་མིའི་ལུས་དེ་མི་གཙང་བ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ཆགས་འགྲོ་འདོད་པ་ཡིན་དུས་ད་དེ་འདྲའི་བྱས་དུས་མཐར་བསྡུས་ན་ལུས་དེ་ལ་སྙིང་པོ་མ་མཆིས་ཟེར་ན། ལུས་དེ་ལ་སེམས་ཀྱི་ཞེན་པ་སྐྱེ་འོས་པའི་ཨ་ནི་ད་ཆོས་ཡོད་པའི་ཅ་ལག་འདྲ་པོ་གང་ཡང་ཡོད་མ་རེད་ཟེར་བ་རེད། བསམ་བློ་ཡག་པོ་བཏང་ཤེས་པ་ཡིན་ན་ལུས་དེ་དེ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ད་ལྟ་ལག་པ་རྐང་པ་ལག་པ་ལ་སོགས་པ་ཚང་མ་རུག་རུག་བྱས་ནས་ཡོད་དེ་ཡོད་རེད་དེ། གང་ལྟར་ཡང་བསམ་བློ་ཡག་པོ་བཏང་ཤེས་པ་ནི་ག་ལེ་ག་ལེ་བྱས་སོ་སོ་འཐོར་འགྲོ་གི་རེད་ཟེར་བ་རེད། དཔེར་ན། རྣམ་པར་འཇིག་སོ་སོར་གྱེས་པའི་ཆོས་ཅན་ཟེར་ཡ་སྦྱར། དེངས། དེ་ནས་སོ་སོར་གྱེས་པའི་ཆོས་ཅན། བསྙགས་པར་གྱུར་པ་སོ་སོར་གྱེས་པའི་ཆོས་ཅན་ཟེར་སྦྱར་ནས། རྣམ་པར་འཇིག་པ་ཟེར་ན་དཔེར་ན་མེ་གིས་ང་ཚོའི་ལུས་དེ་མེ་དྲག་བཏང་ཡོང་དུས་སྒང་ལ་དེ་ནི་དང་པོ་ལག་པ་ཚིག་དེ་ནི་རྐང་པ་ཚིག་དེ་ནི་མགོ་ཚིག་ལ་སོགས་པ་དེ་འདྲའི་བྱེད་དུས་སོ་སོར་གྱེས་པའི་ཆོས་ཅན་ཟེར་ན་ཨ་ནི་ལུས་དེ་ཡན་ལག་སོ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 ་ཁ་འཐོར་ནས། དེ་འདྲ་ཚིག་སོང་བ་ཡིན་དུས་ཐ་མ་དེ་ནི་ཚང་མ་ཐལ་བ་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་དེངས་ཟེར་དུས་ཡང་ན་དེ་ནི་མིའི་རོ་དེ་མིའི་ལུས་ཀྱི་རོ་དེ་ཨ་ནི་ཕྱི་ལོགས་ལ་གཡུག་བཞག་པ་ཡིན་ན་ཨ་ནི་རླུང་དང་ཉི་མ་གཉིས་བརྒྱབ་ནས་རླུང་དང་ཉི་མ་གཉིས་བརྒྱབ་ཡོང་དུས་སྒང་ལ་དེ་ནི་ཉི་མས་སྐམ་རླུང་གིས་དེ་ནི་སྤུར་ཡོང་དུས་སྒང་ལ་དེ་ནི་ག་ལེ་ག་ལེ་ག་ལེ་བྱས་ནས་སོ་སོར་གྱེས་པའི་ཆོས་ཅན་ཟེར་ནས་ག་ལེ་ག་ལེ་ག་ལེ་བྱས་ལག་པ་གོག་དེ་ནི་རླུང་གིས་སྤུར། འཐོར་ནས་ཡལ་སོང་བ། དེངས་ཟེར་ན་ཡལ་བ་རེད་བ། དེ་ནི་ཡང་། དེ་ནི་རྐང་པ་འདྲ་པོ་ཅིག་གོག་སྐམ། དེ་ནི་རླུང་གིས་སྤུར། དེ་ནི་དལ་འགྲོ་དུས་སྒང་ལ་དེ་ཡལ་འགྲོ་གི་རེད་ཟེར། དེ་འདྲ་དེ་འདྲའི་བྱས་ནས་ཨ་ནི་ཐ་མ་སོ་སོར་གྱེས་པའི་ཆོས་ཅན་ཚང་མ་ཨ་ནི་སོ་སོ་སོ་ཁ་འཐོར་ནས་ཡལ་འགྲོ་གི་རེད་ཟེར་བ་རེད། ཡང་ན་ནི་བསྙགས་པར་གྱུར་པ་ཟེར་ན་ཡང་ན་མིའི་ཨ་ནི་དེ་ནི་ལུས་དེ་ཆུའི་ནང་མར་གཡུག་བཞག་པ་ཡིན་ན་རུལ་འགྲོ་གི་རེད། རུལ་འགྲོ་དུས་སྒང་ལ་དེ་ནི་སྔོན་མ་ནང་བཞིན་མཉམ་དུ་བསྡད་མ་ཐུབ་པ་སོ་སོར་གྱེས་པའི་ཆོས་ཅན་ཟེར་ན་ཨ་ནི་ལག་པ་རུལ་ནས་ལག་པ་ཁོ་རང་སོ་སོར་ཕྱིན། རྐང་པ་ཡང་རུལ་རྐང་པ་ཁོ་རང་སོ་སོར་ཕྱིན། དེ་འདྲའི་དེ་འདྲའི་འགྲོ་གི་རེད། བྱས་ཙང་མིའི་ལུས་དེ་ལ་དངོས་གནས་དྲང་གནས་འདུག་ལྟ་ན་ཧོབ་དེ་ག་ལ་ཆོས་ཡོད་པའི་བཟོ་ཡོད་རེད་དེ། ངོ་མ་བྱས་ན་དེ་ནི་ཆོས་ཡོད་པའི་སྙིང་པོ་འདྲ་པོ་རྩ་ནས་མེད་པ་ཡིན་དུས་དེ་ལྟར་ཡིན་པ་རྒྱལ་པོ་ཁྱོད་ཀྱིས་མཁྱེན་པར་མཛོད་ཟེར་བ་རེད། དེ་ནས་འོག་གི་ཚིགས་བཅད་དེ་གི་ ཨ་ནི་རྒྱ་ཆེ་སར་བཤད་པ་ཡིན་ན་ཨ་ནི་ད་རྒྱ་ཆེ་བའི་ས། མཐོ། རྒྱ་ཆེ་ལོས་ལ་བསམ་བློ་བཏང་པ་ཡིན་ན་ནི་ས་ལས་རྒྱ་ཆེ་ཡ་མེད་པ་རེད། མཐོ་བ་ལ་བསམ་བློ་ན་རི་རབ་ལས་མཐོ་བ་ཡོད་མ་རེད། ཨ་ནི་གཏིང་རིང་བ་ལ་བལྟས་པ་ཡིན་ན་ནི་རྒྱ་མཚོ་ལས་གཏིང་རིང་བ་ཡོད་མ་རེད་དེ། འདི་ཚོ་ཐམས་ཅད་བསྐལ་པ་ཐ་མ་མེད་ཀྱི་སྐད་ཅིག་གཅིག་ལ་འཇིག་པར་བྱེད་པ་ཡིན་ན་དེ་ནི་ཉམ་ཆུང་ལུས་འདི་ད་ཁོ་མེད་པར་བཟོས་ད་བཟོས་ཟེར་གོ་རེད། དཔེར་ན་ས་ལ་སོགས་པ་ཐམས་ཅད་འཇིག་པའི་མི་རྟག་པའི་རང་བཞིན་ཡིན་ན། མིའི་ལུས་དེ་ཉམ་ཆུང་དེ་ད་མི་རྟག་པའི་རང་བཞིན་ཡིན་དང་ཡིན་ཟེར་གོ་འདི་ཚིགས་བཅད་དེ། ས་དང་ལྷུན་པོ་རི་རབ། ས་དང་ལྷུན་པོ་རྒྱ་མཚོ་ཉི་མ་བདུན། འབར་བས་བསྲེགས་པའི་ལུས་ཅན་འདི་དག་ཀྱང་། ཐལ་བ་ཡང་ནི་མི་ལུས་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་ལྟ་སྨོས་ཅི་དགོས་ཅེས་སྨོས་ཅི་འཚལ་ཞེས་པ་སྟེ་ཟེར་བ་རེད། དེ་འགྲེལ་བ་རྒྱབ་དུས་ས་དང་ལྷུན་པོ་རྒྱ་མཚོ་འདི་དག་ལུས་ཅན་འདི་དག་ཀྱང་ཐལ་བ་ཡང་ནི་མི་ལུས་ཅན་འདི་དག་ཀྱང་ཉི་མ་བདུན་འབར་བས་བསྲེགས་པས་ཐལ་བ་ཡང་ནི་ལུས་པར་མི་འགྱུར་ན་ཟེར་འདུག་འགྲོ་དགོས་ས་རེད། ས་དང་ལྷུན་པོ་རྒྱ་མཚོ་ལུས་ཅན་འདི་དག་ཀྱང་། ཉི་མ་བདུན་འབར་བས་བསྲེགས་པས་ཐལ་བ་ཡང་ནི་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་ལྟ་སྨོས་ཅི། དེ་འདྲ་འགྲོ་དགོས་ས་རེད། ད་འདི་བསྐལ་པ་འཇིག་པའི་སྐབས་ལ་ཤེས་དགོས་རེད་བ། ད་ཉི་མ་བདུན་ཤར་བའི་སྐད་ཆ་རེད། ངོ་མ་ཉི་མ་བདུན་དུ་ཤར་གྱི་ཡོད་ས་མ་རེད་དེ། ད་ལྟའི་ཉི་མ་དེ་ལས་ཤུགས་བདུན་འགྱུར་གྱི་ཆེ་ཅིག་ཉི་མ་ཤར་གྱི་ཡོད་ས་རེད། ད་དང་པོ་ནམ་རྒྱུན་ཤར་བའི་ཉི་མ་དེ་ལས་ཚ་ཙམ་ཤར། དེ་ནས་ཉི་མ་གཉིས་པ་ལ། དེ་ནས་དེའི་ཤུགས་ཉིས་བརྩེགས་ཡོད་མཁན་ཅིག་ཤར། དེའི་ཉི་མ་གསུམ་པ་ལ་ཤུགས་གསུམ་བརྩེགས་ཡོད་ཤར། དེའི་ཉི་མ་བཞི་པ་དང་ལྔ་པ་ལ་དེ་ནི་ནམ་རྒྱུན་གྱི་ཉི་མ་གི་ཤུགས་བཞི་འགྱུར་དང་ལྔ་འགྱུར་ཡོད་མཁན་ཅིག་ཤར། དེ་ནས་ཉི་མ་དྲུག་པ་ལ་ནམ་རྒྱུན་གྱི་ཉི་མ་གི་ཤུགས་དྲུག་འགྱུར་ཡོད་མཁན་ཅིག་དེ་ཉི་མ་བདུན་པ་ལ་ནམ་རྒྱུན་ཤར་ཉི་མ་གི་ཤུགས་ཚ་ཚད་འདྲ་པོ་དེ་བདུན་འགྱུར་ཡོད་མཁན་ཅིག་ཤར་གྱི་ཡོད་ས་རེད། དེ་ལ་ཉི་མ་བདུན་ཟེར་གྱི་རེད་བ། ཉི་མ་བདུན་ཤར་བ་མ་གཏོགས་ངོ་མ་ཉི་མ་བདུན་ཅིག་ཤར་རྒྱུ་ཡོད་པའི་བཟོ་ཅིག་ཉི་མ་ངོ་མ་ནམ་མཁའ་ལ་ཉི་མ་བདུན་ཤར་བའི་སྐད་ཆ་ཡིན་ས་མ་རེད། དང་པོ་ཉི་མ་གཅིག་ཤར། དེ་ནས་ཉི་མ་གཉིས་ཤར། དེ་ནས་ཉི་མ་གསུམ་ཤར། དེ་ནས་ཉི་མ་བཞི་ཤར། དེ་ནས་ཉི་མ་ལྔ་ཤར། དེ་འདྲ་རང་ལབ་ཀྱི་ཡོད་ས་མ་རེད། ད་གང་ཅི་ད་ཉི་མ་གཅིག་ཤར་གཉིས་ཤར་ན་ཡང་འགྲིག་གི་རེད། གང་ལྟར་ཡང་གོ་བདེ་པོ་འདྲ་བྱས་པ་ཡིན་ན་ནི། དང་པོ་ཉི་མ་གཅིག་ཤར། ནམ་རྒྱུན་ལས་ནམ་རྒྱུན་དེང་སང་ང་ཚོ་ཉི་མ་དེ་ལས་ཧ་ཅང་ཚ་བའི་ཨ་ནི་ཉི་མ་གཅིག་ཤར། དེ་ནས་ཉི་མ་གཉིས་པ་ལ་དེ་ནས་ཉི་མ་གཉིས་ཤར། དེ་ནས་ཉི་མ་གསུམ་པ་ལ་ཉི་མ་གསུམ་ཤར། དེ་ཉི་མ་བཞི་པ་དེ་འདྲས་བྱས་ནས་འགྲོ་ན་ཏོག་ཙམ་གོ་བདེ་ས་རེད་བ། བྱས་ཙང་འདི་འགྲོ་སྟངས་འདྲ་བོ་དེ། ད་བསྐལ་པ་འཇིག་འགྲོ་དུས་ག་ལ། བསྐལ་པ་འཇིག་པའི་སྐབས་ལ་ད་ལྟ་ང་ཚོ་ཡོད་བཞིན་པའི་འཛམ་བུ་གླིང་འདི་འཇིག་འགྲོ་དུས་ག་ལ། མེས་འཇིག་པ། ཆུས་འཇིག་པ། རླུང་གིས་འཇིག་པ། དེ་འདྲ་འདུག་དེ་ན་མེས་འཇིག་ཟེར་དེ་འདི་རེད། དང་པོ་ནམ་རྒྱུན་ཉི་མ་དང་པོ་ལ་ནམ་རྒྱུན་ཤར་ཡས་ཀྱི་ཉི་མ་ལས་ཀྱང་ཤུགས་ཆེ་བ། ཚ་ཤུགས་ཆེ་ཡོད་མཁན་ཤར་ཡོང་དུས་ག་ལ། ཨ་ནི་འཛམ་བུ་གླིང་གི་ནགས་ཚལ་ཡོངས་རྫོགས་ཚིག་འགྲོ་གི་ཡོད་ས་རེད། དེ་ནས་ཉི་མ་གཉིས་པ་ལ་ད། དེ་ནས་ཉི་མ་གཉིས་ཤར་ཡོང་བ་རེད་བ། ཉི་མ་གཉིས་པ་ལ་ཉི་མ་གཉིས་ཤར་ཡོང་དུས་ག་ལ་འཛམ་བུ་གླིང་འདི་ནས་ཡོད་པའི་ཨ་ནི་ཆུ་ཆུང་ཆུང་ཡོངས་རྫོགས་སྐམ་འགྲོ་གི་ཡོད་ས་རེད། དེ་ནས་ཉི་མ་གསུམ་པ་ལ་ཉི་མ་གསུམ་ཤར་ཡོང་དུས་ག་ལ། དེ་ནས་མཚོ་མ་དྲོས་པ། དེ་ལས་བྱུང་བའི་ཆུ་བོ་ཆེན་པོ་བཞི་དང་བཅས་པ་ཚང་མ་སྐམ་འགྲོ་གི་ཡོད་ས་རེད། དེ་ནས་ཉི་མ་བཞི་པ་དང་ལྔ་པ་ཤར་ཡོང་དུས་ག་ལ། མཐའ་ཡི་རྒྱ་མཚོ་ཆེན་པོ་ཐམས་ཅད་ཆུ་ཐིགས་པ་གཅིག་ཙམ་མ་གཏོགས་ཚང་མ་སྐམ་འགྲོ་གི་ཡོད་ས་རེད། ཐིགས་པ་གཅིག་ཙམ་ལྷག་གི་ཡོད་ས་རེད། ཉི་མ་བཞི་པ་དང་ལྔ་པ་ཤར་ཡོང་དུས་ག་ལ། མཐའ་ཡི་རྒྱ་མཚོ་ཆེན་པོ་དེ་ཚོ་གཅིག་སྐམ་འགྲོ་དུས་ག་ལ་ཐིགས་པ་གཅིག་ཙམ་མ་གཏོགས་ཚང་མ་སྐམ་འགྲོ་གི་ཡོད་ས་རེད། ད་ཉི་མ་དྲུག་པ་ཤར་ཡོང་དུས་ག་ལ་ཆུའི་ཐིགས་པ་གཅིག་པོ་དེ་སྐམ། ཨ་ནི་དེ་སྐམ་བྱས། དེ་ནས་སྐམ་བྱས། ས་དང་རི་རབ་ཏུ་བཅས་པ་ལ། དེ་ས་ཆེན་པོ་དང་རི་རབ་ཏུ་བཅས་པ་ལ་དེ་ནས་དེ་ཡོང་གི་ཡོད་ས། ག་རེ་ཟེར། དུ་བ་འཐུལ་ཡོང་གི་ཡོད་ས་རེད། དེ་ནས་ཉི་མ་བདུན་པ་ཤར་ཡོང་དུས་ག་ལ་དེ་ནས་མེ་ལྕེ་གཅིག་ཏུ་འབར་ནས་དེ་ནས་ས་དང་རི་རབ་ཏུ་བཅས་པ་ཐལ་བ་ཙམ་ཡང་མ་ལུས་པ་བསྲེགས་འགྲོ་གི་ཡོད་ས་རེད། ཐལ་བ་ཡང་ལྷག་གི་ཡོད་ས་མ་རེད། དེ་འདྲ་ལ་ཟེར་གྱི་རེད་བ། འོ་འདི་སྐོར་ཤེས་དགོས་རེད། དཔེར་ན་ད་ས་དང་རྒྱ་མཚོ་ལྷུན་པོ་ད་ད་གིན་ནང་བཞིན་དུ་ས་ཟེར་ན། རྒྱ་ཆེ་ལ་བསམ་བློ་བཏང་ན་ནི་ས་ལས་རྒྱ་ཆེ་མེད་པ་རེད། ད་མཐོ་བ་ཅིག་ལ་བསམ་བློ་བཏང་ན་རི་རབ་ལས་མཐོ་བ་ཡོད་མ་རེད། གཏིང་རིང་བ་ཅིག་ལ་བསམ་བློ་ན་རྒྱ་མཚོ་ལས་གཏིང་རིང་བ་ཡོད་མ་རེད་ཟེར་གྱི་རེད། ཨ་ནི་དེ་ལ་སོགས་པའི་ད་དེ་ལ་སོགས་པའི་ལུས་ཅན་ཏེ་གཟུགས་ཅན་དངོས་པོ་འདི་དག་ཐམས་ཅད་ཀྱང་ཟེར་གྱི་རེད། རྗེས་མ་བསྐལ་པ་འཇིག་གྲུབ་པའི་སྐབས་སུ་ཉི་མ་བདུན་རབ་ཏུ་འབར་བས་བསྲེགས་པས། ཉི་མ་བདུན་པའི་ཚ་ཤུགས་ཤུགས་ཆེན་པོ། ཉི་མ་བདུན་གྱི་ འབར་བའི་ཚ་ཟེར། ཚ་ཟེར་ཤིན་ཏུ་ཤུགས་ཆེན་པོ་འབར་བའི་སྒོ་ནས་ཨ་ནི་བསྲེགས་ཡོང་དུས་སྐབས་ལ་ཟེར་བ་རེད། བསྲེགས་ཡོང་དུས་སྐབས་ལ་ཐལ་བ་ཡང་ནི་མི་ལུས་པར་མི་འགྱུར་ན། ཅིག་བསྲེགས་ཡོང་དུས་སྐབས་ལ་ཨ་ནི་ཐལ་བ་ཡང་ལྷག་གི་མ་རེད། ཆ་ཚང་བསྲེགས་འགྲོ་གི་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་ད་ས་ལ་ཆ་བཞག་པ་ན་ས། རི། རྒྱ་མཚོ་དེ་ཚོ་ལ་ཆ་བཞག་པ་ན་གཟུགས་ཅན་གྱི་དངོས་པོ་དེ་ཚོ་ནང་ལ་ཨ་ནི་ནུས་ཤུགས་ཆེ་ཤོས་ཁོང་ཚོ་འདྲ་བོ་རེད། ཁོང་ཚོ་ཡང་ད་ཐ་མ་ཐ་མ་བསྐལ་པ་འཇིག་འགྲོ་དུས་མེད་པར་བཟོ་ཤེས་པ་ཡིན་ན། ཤིན་ཏུ་ཉམ་ཆུང་ཟེར་ཞེ་དྲག་གི་སྟོབས་ཆུང་ཆུང་ཡིན་མཁན་གྱི་མིའི་ལུས་དེ་ད་ལྟ་ཅི་སྨོས་ལྟ་ཅི་སྨོས་ཅི་ལྟ་སྨོས་ཅི་འཚལ་ཟེར། མིའི་ལུས་དེ་ད་སྐད་ཅིག་གཅིག་ཙམ་ལ་དེ་ནས་ཐལ་བ་ཙམ་མི་ལུས་པ་མེད་པར་བཟོ་ཡ་ཡིན་པ་ད་ཤེས་དགོས་དགོས་རེད། ཤེས་དགོས་ཀྱི་མ་རེད་ཟེར་བ་རེད། འོ་བྱས་ཙང་འདི་གིས་ད་ལུས་མི་རྟག་པ། ལུས་མི་རྟག་པ་ལ་སོགས་པ་ཡང་བསྟན་གྱི་རེད་ལ། ཨ་ནི་དེ་མིན་གྱི་དངོས་པོ་ཐམས་ཅད་མི་རྟག་པ་དང་ཨ་ནི་ག་སོ་བདག་མེད་པའི་རང་བཞིན་བསྟན་གྱི་འདུག་བ། ད་ནང་བཞིན་མུ་མཐུད་ནས་རེད། ད་ཡང་འདི་ད་འདི་གི་གཟུགས་ཅན་གྱི་དངོས་པོ་གཞན་དག་ཐམས་ཅད་མི་རྟག་པ་བསྟན་སོང་བ་རེད། ད་འདི་འོག་ལ་མར་ལ་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་དེ་མི་རྟག་པ་བསྟན་གྱི་འདུག་བ། དེ་ལྟར་འདི་ཀུན་མི་རྟག་བདག་མེད་དེ། སྐྱབས་མེད། སྐྱབས་མེད་མགོན་མེད་གནས་མེད་དེ་སླད་དུ། འཁོར་བ་ཆུ་ཤིང་སྙིང་པོ་མེད་པ་ལས། མི་མཆོག་ཁྱོད་ཀྱིས་ཐུགས་ནི་དབྱུང་བར་མཛོད། ཅེས་པ་སྟེ་ཟེར་བ་རེད། ད་འདི་གོང་དུ། གོང་དུ་དེ་རེད་བ་ག་སོ་རེད། ཚིགས་བཅད་དེ་ཚོ་གིས་གཟུགས་ཅན་གྱི་དངོས་པོ་གཞན་དག་དཔེར་ན། ཨ་ནི་ས་དང་ལྷུན་པོ་ལ་སོགས་པ་ཐམས་ཅད་མི་རྟག་པ་བདག་མེད་པ་ཡིན་པར་ཤེས་པ་རེད་བ། དེ་ཤེས་པ་མ་ཟད་ཟེར་བ་རེད། འདི་ཀུན་ཟེར་མཁན་ལ་ཤེས་ནས་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་འདི་ཀུན་ཀྱང་གོང་དུ་བཤད་པ་དེ་ལྟར་ཨ་ནི་མི་རྟག་པ་བདག་མེད་པའི་རང་བཞིན་རེད་ཟེར་བ་རེད། ལྷག་པར་དུ་རང་རྒྱུད་ཀྱིས་བསྡུས་ཕུང་པོ་ལ་ཨ་ནི་སྡུག་བསྔལ་ལས་སྐྱོབ་པར་བྱེད་པའི་སྐྱབས་ཡང་ཡོད་མ་རེད་ལ། ཕན། རོགས་པ་བྱེད་མཁན་མགོན་ཡང་ཡོད་མ་རེད་ལ། ཨ་ནི་ད་ལྟ་རང་རྒྱུད་ཀྱི་ཕུང་པོ་བ་དེ་མ་འཇིག་པར་གནས་པའི་གནས་ཡང་ཡོད་མ་རེད་ཟེར་བ་རེད། དེ་སླད་དུ་ཟེར་རྒྱུ་མཚན་དེའི་ཕྱིར་ན། ད་འཁོར་བ་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་པོ་འདི། ཨ་ནི་ཆུ་ཤིང་ཀེ་ལའི་སྡོང་པོ་དང་འདྲ་བར་སྙིང་པོ་མེད་པ་རེད་ཟེར་བ་རེད། དེ་སྙིང་པོ་མེད་པ་དེ་ལས་མི་མཆོག་ཟེར་ན་རྒྱལ་པོ་རེད། མི་མཆོག་རྒྱལ་པོ་ཁྱོད་ཀྱིས་ཐུགས་ནི་དབྱུང་བར་མཛོད་ཟེར། དེ་རྒྱལ་པོ་ཁྱོད་རང་རྒྱུད་དེ་ཕུང་པོ་ལྔ་ལ་སེམས་སྐྱོ་བར་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་དལ་འབྱོར་རྙེད་དཀའ་བཤད་ཀྱི་འདུག་དེ་ནས། རྒྱ་མཚོ་གཅིག་གནས་ད་ནམ་རྒྱུན་སྤྱོད་འཇུག་ལ་ཐོན་ཡ་དེ་རེད། རྒྱ་མཚོ་གཅིག་གནས་གཉའ་ཤིང་བུ་ག་དང་། རུས་སྦལ་ཕྲད་པ་བས་ཀྱང་དུད་འགྲོ་ལས། མི་ཉིད་ཆེས་ཐོབ་དཀའ་བས་མི་དབང་གི། དམ་ཆོས་སྤྱོད་པས་དེ་འབྲས་མཆིས་པར་མཛོད། ཅེས་པ་སྟེ་ཟེར། ད་ས་གཞི་ཡོངས་རྫོགས་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་པ་རེད། ད་འདི་བརྟག་པ་མཐའ་བཟུང་དཔེ་རེད་བ། འཛམ་བུ་གླིང་གི་ས་གཞི་ཡོངས་སུ་རྒྱས་པ་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར། ད་དེའི་ནང་ལ་ནི་རྒྱ་མཚོ་ཆེན་པོ་དེའི་ནང་ལ་རུས་སྦལ་ལོང་བ་ཅིག་གནས་ཀྱི་ཡོད་རེད་ཟེར་བ་རེད། རུས་སྦལ་ལོང་བ་དེ་ལོ་བརྒྱ་བརྒྱ་མཚམས་ནས་རྒྱ་མཚོའི་སྟེང་ལ་ཡང་ཐོན་ཡོང་དགོས་རེད་ཟེར་བ་རེད། ད་རྒྱ་མཚོའི་སྟེང་ལ་གཉའ་ཤིང་གཅིག་ལ་བུ་ག་གཅིག་མ་གཏོགས་མེད་མཁན་གཅིག་བུ་ག་གཅིག་མ་གཏོགས་མེད་མཁན་གཅིག་གཉའ་ཤིང་བུ་ག་གཅིག་མེད་མཁན་གཅིག་འདི་བསྡད་ས་གཅིག་ལ་མ་བསྡད་པར་ཤར་གྱི་རླུང་བཏབ་ཡོང་དུས་ནུབ་ལ་གཡུག་ནུབ་ཀྱི་རླུང་བཏབ་ཡོང་དུས་ཤར་ལ་གཡུག་ཕྱོགས་བཞི་མཚམས་བརྒྱད་ལ་པའི་རླུང་གིས་གཡུག་ནས་ག་ས་ག་ལ་འགྲོ་བསྡད་མཁན་གཅིག་ཡིན་པ་དང་། ཨ་ནི་དེའི་ནང་ལ་ཡོད་པའི་རུས་སྦལ་ལོང་བ་དེ་ལོ་བརྒྱ་བརྒྱའི་མཚམས་ནས་ཚར་རེ་རེ་མ་གཏོགས་ཆུའི་སྟེང་ལ་ཐོན་གྱི་མེད་པ། དེ་འདྲ་ཡིན་པ་ཡིན་ན་ཡང་མཚམས་གཅིག་ལ་རླུང་རྟ་རེ་རྒྱུག་ཡོང་དུས་གང་ལ། དེ་ནས་རུས་སྦལ་གྱི་མགོ་དེ་ཨ་ནི་གཉའ་ཤིང་གི་བུ་གའི་ནང་ལ་ཆུད་ནས་ཨ་ནི་ཁར་འགྲོ་བའི་དུས་ཚོད་ཤར་གྱི་ཡོད་རེད་ཟེར་བ་རེད། ད་དེ་དཔེ་མི་སྲིད་དཀོན་པོ་རེད་དེ། དེ་ལས་ཀྱང་དུད་འགྲོ་ན་དུད་འགྲོ་ལས་ཐར་ནས་མི་ཉིད་ཆེས་ཐོབ་ཟེར། དུད་འགྲོ་ལས་ཐར་ནས་མིའི་སྐྱེ་བ་ལེན་ཡ་དེ་ཞེ་དྲག་གི་ཐོབ་དཀའ་ལས་ཁག་པོ་རེད་ཟེར་བ་རེད། ད་སྤྱིར་ང་ཚོ་དེ་སྤྱོད་འཇུག་ནང་ལ་སྤྱིར་བཏང་ནས་མིའི་ལུས་དེ་ཐོབ་དཀའ་ལས་ཁག་པོ་ཡིན་པའི་ཨ་ནི་དེ་བཤད་ཀྱི་འདུག་བ། ག་སོ་རེད། དཀའ་ལས་ཁག་པོའི་སྐོར་བཤད་ཀྱི་འདུག་འདི་ད་དུད་འགྲོ་ལས་མིའི་ལུས་དེ་དུད་འགྲོ། དང་པོ་དུད་འགྲོ་བྱས། དེ་ནས་དུད་འགྲོ་ལས་ཐར་ནས་མིའི་ལུས་ཐོབ་ཡ་དེ་ཞེ་དྲག་གི་དེ་ནས་ཐོབ་དཀའ་ལས་ཁག་པོ་རེད་ཟེར་བ་རེད། ད་འདི་རྒྱུ་མཚན་དེ་བཤད་ཀྱི་འདུག་ཨ། དུད་འགྲོ་དེ་དཔེ་དགེ་བ་བསགས་རྩ་ནས་ཤེས་ཀྱི་ཡོད་ས་མ་རེད། ལྐུགས་པ་ལྐུགས་རྐྱང་འདྲ་བོ་ཡིན་ས་རེད། དུད་འགྲོ་དཔེར་ན་ད་དམྱལ་བའི་སེམས་ཅན་དེ་ཚོ་ཏོག་ཙམ་དྲག་གི་ཡོད་ས་རེད། དགེ་བ་བསགས་སྲིད་ཀྱི་ཡོད་ས་རེད། ཡི་དྭགས་ཀྱི་སེམས་ཅན་དྲག་གི་ཡོད་ས་རེད། དགེ་བ་བསགས་སྲིད་ཀྱི་ཡོད་ས་རེད། དུད་འགྲོ་དེ་ཞེ་དྲག་གི་ལྐུགས་པ་ཡོད་ས་རེད། གླེན་ཞིང་གཏུམ་མོ་པ། དུད་འགྲོ་མང་ཆེ་ཞེ་དྲག་ལྐུགས་པ་ཡིན་དུས་དེ་གི་དགེ་བ་མི་ཐོབ་པའི་གི་དགེ་བ་དེ་བསགས་དཔེ་ཁག་པོ་ཡོད་ས་རེད། བྱས་ཙང་དུད་འགྲོ་ལས་མིའི་ལུས་ཐོབ་ཡ་དེ་ཞེ་དྲག་གི་དཀའ་ལས་ཁག་པོ་རེད་ཟེར་བ་རེད། བྱས་ཙང་མི་དབང་གིས་ཟེར་རྒྱལ་པོ་ཁྱོད་ད་ད་རེས་མི་ལུས་ཐོབ་བསྡད་པ་ཡིན་དུས་དམ་ཆོས་སྤྱོད་པས་ཟེར། དམ་ཆོས་སྤྱོད་པས་ཟེར་ན་ཆོས་བསྒྲུབས་ནས་ཟེར་བ་རེད། དམ་ཆོས་སྤྱོད་པས་ཟེར་ན་ཆོས་ཡག་པོ་བྱས་ནས་བསྒྲུབས་ནས་ཐོབ་བཞིན་པའི་མི་ལུས་འདིའི་འབྲས་བུ་སྟེ་དགོས་པ་ཡོད་པ་ཅིག་ཕན་ཐོགས་ཡོད་པ་ཅིག་ཨ་ནི་མཆིས་པར་མཛོད་ཟེར་ན་དེ་བྱེད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་རེད་མ་གཏོགས་ད་རྗེས་མ་རྙེད་ཁག་པོ་ཞེ་པོ་རེད། བྱས་ཙང་ད་ལྟ་ཐོབ་པ་དེ་ལ་བེད་སྤྱོད་བཏང་ཐུབ་པ་ཅིག་བྱེད་དགོས་རེད་ཟེར་བ་རེད། ད་འདི་ནི་མི་ལུས་ཚར་གཅིག་ཐོབ་ནས་བེད་སྤྱོད་མ་བཏང་པ་ཡིན་ན་དེ་འདི་ད་ལྐུགས་པ་ནང་ནས་ལྐུགས་པ་རེད་ལབ་དགོས་རེད། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་འཕྱག་པར་བགྱིད་པ་དེ་བས་ནི། གང་ཞིག་མི་རུ་སྐྱེས་ནས་སྡིག་པ་དག། བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས་ཞེས་པ་སྟེ་ཟེར། ད་མི་གང་ཞིག་ཟེར། ད་མི་གང་ཞིག་རང་ལ་གསེར་གྱི་སྣོད་ཅིག་ཡོད་པ་བྱས། གསེར་སྣོད་དེ་ལ་རིན་པོ་ཆེ་ཡིས་སྤྲས་པ། གསེར་གྱི་སྣོད་དེ་ལ་རིན་པོ་ཆེ་འདྲ་མི་འདྲ་གི་རྒྱན་ཆས་བརྒྱན་བཞག་ཡོད་པ། དེ་འདྲ་གི་སྣོད་དངོས་གནས་དྲང་གནས་ཀྱི་རྙེད་ཁག་པོ་ཞེ་པོ་ཅིག་རེད་དེ། ཡིན་ན་ཡང་ཁོ་བེད་སྤྱོད་བཏང་སྟངས་ཡག་པོ་མ་བཏང་ནས་ངན་སྐྱུགས་འཕྱག་པར་བྱེད་པ་ཟེར་དུས། ངན་སྐྱུགས་འཕྱག་པར་བགྱིད་པ་ཟེར། དེའི་ནང་ལ་ཨ་ནི་སྐྱུག་པ་ལ་སོགས་པ་སྐྱུག་པ་དང་བཤང་བ་དང་གཅི་བ་ལ་སོགས་པ་བཙོག་པ་འདྲ་མི་འདྲ་བླུགས་པར་བྱེད་པ་ཡིན་ན་ཟེར་བ་རེད། བླུགས་བཞག་པ་ཡིན་ན། དེ་ནི་དཔེ་མི་སྲིད་ཀྱི་ཁོ་རིན་ཐང་ཆེན་པོ་ཡོད་མཁན་གྱི་ཅ་ལག་དེ་བེད་སྤྱོད་བཏང་མ་ཤེས་པ་ཡིན་དུས། དེ་ནས་ད་འཛམ་བུ་གླིང་ནང་ལ་སྤྱི་ཚོགས་འདི་ནང་ལ་མི་ཐམས་ཅད་ཀྱིས་དེ་ནི་ལྐུགས་པ་ལྐུགས་རྐྱང་འདྲ་བོ་བརྩི་གི་རེད་བ། གསེར་གྱི་སྣོད་དེ་ལ་དངོས་གནས་དྲང་གནས་ཀྱི་དེ་ནས་ཇ་དང་ཆང་ལ་སོགས་བླུགས་རྒྱུ་ཡིན་པ་ལ་དེ་མ་བླུགས་ནས་སྐྱུག་པ་བླུགས་བསྡད་པ་ཡིན་ན་ད་ལྐུགས་པ་ཞེ་པོ་ཅིག་བརྩི་གི་རེད་ཟེར་བ་རེད། དེ་བས་ཟེར། དེ་ལས་ཀྱང་ད་དེ་ལས་ཀྱང་གང་ཞིག་མི་རུ། མི་གང་ཞིག་ད་མི་གང་ཞིག་མི་རུ་སྐྱེས་ནས། མི་གང་ཞིག་མིའི་སྐྱེ་བ་ལེན་ནས་དགེ་བ་མ་བསགས་ནས་སྡིག་པ་དག་བགྱིས་པ་ཟེར། དགེ་བ་མ་བསགས་ནས་སྡིག་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན། དེ་འདྲའི་སྡིག་པ་བྱེད་མཁན་དེ་ནི་ཆེས་རབ་བླུན་པ་ལགས་ཟེར་ན། ཧ་ཅང་གི་ད་ལྐུགས་པ་རེད་ཟེར་བ་རེད། ད་གསེར་གྱི་སྣོད་ལ་ཨ་ནི་བཙོག་པ་དང་བཤང་བ་དང་གཅི་བ་ལ་སོགས་བླུགས་མཁན་དེ་ལས་ཀྱང་ད་རེས་མི་ལུས་ཐོབ་ནས་སྡིག་པ་བསགས་མཁན་དེ་ལྐུགས་པའི་ནང་ནས་ཀྱི་ལྐུགས་པ་དེ་ལས་ལྐུགས་པ་ཡོད་མ་རེད་ཟེར་བ་རེད། དེ་ནས་ད་འདིའི་འོག་ལ་འཁོར་ལོ་ཆེན་པོ་བཞི་དེ་ཡོད་པ་ཡིན་དུས་ཁོ་ལ་རྒྱལ་པོ་ཁྱོད་རང་གིས་གཟབ་གཟབ་བྱས་ན་ཐར་པའི་ལམ་ཐོབ་པ་ལ་དཀའ་ལས་ཡོད་མ་རེད་བཤད་ཀྱི་འདུག་བ། མཐུན་པར་གྱུར་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་། བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་ཀྱིས། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ་ཞེས་པ་སྟེ་ཟེར་བ་རེད། ད་མཐུན་པར་གྱུར་པའི་ཡུལ་ན་གནས་པ་ཟེར་ཏེ་འཁོར་ལོ་གཅིག་རེད། སྐྱེས་བུ་དམ་པ་ལ་བརྟེན་པ་ཟེར་འཁོར་ལོ་གཉིས་རེད། བདག་ཉིད་ལེགས་སྨོན་ཟེར་འཁོར་ལོ་གསུམ་རེད། སྔོན་ཡང་བསོད་ནམས་ཀྱིས་ཟེར་འཁོར་ལོ་བཞི་པ་དེ་རེད་བ། མཐུན་པར་གྱུར་པའི་ཡུལ་ན་གནས་པ་ཟེར་ན། ཆོས་ཡོད་སའི་ལུང་པ་ལ་ཟེར་བ་རེད། ཆོས་ཡོད་སའི་ལུང་པ་ལ་རང་ཉིད་གནས་པ་དང་། ད་ཆོས་དར་སའི་ལུང་པ་ལ་རང་ཉིད་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་ཟེར་དེ་ནི་སོ་སོ་གི་ཨ་ནི་རོགས་པ་ལ་ཆོས་བྱེད་མཁན་གྱི་གྲོགས་པོ་གཞན་དག་ཡང་ཡོད་པ་བྱས། དེ་བདག་ཉིད་ལེགས་སྨོན་ཟེར་དུས་བདག་ཉིད་ལེགས་སྨོན་ཟེར་ན་རང་གི་བསམ་པ་ནང་བཞིན་གྱི་ཆོས་སྒྲུབ་ཐུབ་པ་ཡིན་མཁན་བྱས། སྔོན་ཡང་བསོད་ནམས་ཀྱིས་ཟེར་ན་དེ་ནི་ད་ལྟ་གཟབ་ན་ཨ་ནི་ཐར་པའི་ལམ། འཕགས་པའི་ལམ། འཕགས་པའི་ས་ལམ་སང་ཁོ་རང་སྐྱེ་ཆོག་ཆོག་ཡིན་མཁན། དེ་ལྟ་བུའི་བྱས་ནས་ཡོན་ཏན་བཞི་པོ་དེ་ལ་འཁོར་ལོ་ཆེན་པོ་བཞི་ཟེར་གྱི་རེད་ཟེར་བ་རེད། དཔེར་ན་ཤིང་རྟ་འཁོར་ལོའི་འཁོར་ལོ་ཡག་པོ་ཤིང་རྟ་འཁོར་ལོའི་འཁོར་ལོ་དེ་ཏག་ཏག་ཁོ་རང་ཡོད་པ་ཡིན་ན། ཤིང་རྟ་འཁོར་ལོའི་འཁོར་ལོ་གཉིས་དེ་ཡོད་པ་ཡིན་ན། ཡག་པོ་ཡོད་པ་ཡིན་ན་དེ་ནས་དམིགས་ཡུལ་ག་བ་ལ་འགྲོ་དགོས་བསམ་ན་ལས་སླ་པོ་ཅིག་འགྲོ་ཐུབ་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་ད་ལྟ་ཡོན་ཏན་འདི་བཞི་པོ་ཡོད་པ་ཡིན་ན་ཨ་ནི་ཐར་པའི་འབྲས་བུ་འཕགས་པའི་གང་ས་ལམ་སང་ཐོབ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ལྟ་བུའི་འཁོར་ལོ་ཆེན་པོ་བཞི་ནི་རྒྱལ་པོ་ཁྱོད་ལ་མངའ་ཟེར། རྒྱལ་པོ་ཁྱོད་ལ་ད་ལྟ་ཡོད་པ་ཡིན་དུས་ད་རྒྱལ་པོ་ཁྱོད་རང་བརྩོན་ན་འཕགས་པའི་ལམ་འཕགས་པའི་འབྲས་བུ་ཐོབ་པ་ལ་ད་དུས་ཚོད་རིང་པོ་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་མཐུན་པར་གྱུར་པའི་ཡུལ་ན་གནས་པ་ཟེར་ད། ཆོས་དར་སའི་ལུང་པ་ལ་རང་ཉིད་བསྡད་བཞིན་པ་ཡིན་པ། སྐྱེས་བུ་དམ་པ་ལ་ནི་བརྟེན་པ་ཟེར་ན་དེ་ནི་རོགས་པ་ལ་ཆོས་བྱེད་མཁན་གྱི་གྲོགས་པོ་གཞན་དག་ཡང་ཡོད་པ་བྱས། བདག་ཉིད་ལེགས་སྨོན་ཟེར་ན་རང་གི་བསམ་པ་ནང་བཞིན་དགེ་བ་སྒྲུབ་ཐུབ་མཁན་ཡིན་པ། སྔོན་ཡང་བསོད་ནམས་ཀྱིས་ཟེར་དུས་ཨ་ནི་ད་རང་གིས་གཟབ་ན་འཕགས་པའི་ས་ལམ་སང་ཐོབ་ཆོག་ཆོག་ཡོད་མཁན། དེ་འདྲ་བའི་འཁོར་ལོ་ཆེན་པོ་བཞི་རྒྱལ་པོ་ཁྱོད་ལ་མངའ་བ་ཡིན་དུས་ད་རྒྱལ་པོ་ཁྱོད་གཟབ་དགོས་ཀྱི་རེད་ཟེར་བ་རེད། ད་དེའི་ནང་ནས་ཨ་ནི་འཁོར་ལོ་བཞིའི་ནང་ནས་ད་དགེ་བའི་བཤེས་གཉེན་བསྟེན་དགོས་དེ་གལ་ཆེན་པོ་རེད་ཞེས་པ་ཚིགས་བཅད་འོག་མ་དེ། དགེ་བའི་བཤེས་གཉེན་བསྟེན་པ་ཚངས་པར་སྤྱོད། ཡོངས་སུ་རྫོགས་པར་ཐུབ་པས་གསུངས་དེ་ཕྱིར། སྐྱེས་བུ་དམ་པ་བསྟེན་གྱིས་རྒྱལ་བ་ལ། བརྟེན་ནས་རབ་ཏུ་མང་པོ་ཞི་བ་ཐོབ་ཅེས་པ་སྟེ་ཟེར་བ་རེད། ད་དགེ་བའི་བཤེས་གཉེན་བསྟེན་པ་ཟེར་ན་ཆོས་ཀྱི་གྲོགས་པོ་དང་འབྲེལ་བ་བྱས་ཏེ། དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ་རེད། དགེ་བའི་བཤེས་གཉེན་བསྟེན་པ་ཟེར་དུས་ཆོས་ཀྱི་གྲོགས་པོ་དང་འབྲེལ་བ་བྱས་ཏེ་གལ་ཆེན་པོ་རེད། ག་རེ་བྱས་ན་གལ་ཆེན་པོ་རེད་ཟེར་ན། ཚངས་པར་སྤྱོད་ཟེར་ན། ཚངས་པ་ཟེར་ན་ཐར་པ་རེད། སྤྱོད་ཟེར་ན་ཉམས་ལེན་རེད། ཐར་པ་ཐོབ་པའི་རྒྱུ་ཉམས་ལེན་དེ་ཚོ་ཡོངས་སུ་རྫོགས་པ་དང་མཐར་ཕྱིན་པར་བྱེད་མཁན་དེ་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པར་ཐུབ་པ་རྫོགས་པའི་སངས་རྒྱས་གསུངས་པ་རེད་ཟེར་བ་རེད། རྒྱུ་མཚན་དེའི་ཕྱིར་ན་སྐྱེས་བུ་དམ་པ་བསྟེན་གྱིས། དེའི་ཕྱིར་ན་ད་ཆོས་བྱེད་མཁན་གྱི་གྲོགས་པོ་དེ་ཚོ་དང་འབྲེལ་བ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་བ་རེད། དཔེར་ན་དགེ་བའི་བཤེས་གཉེན་རྒྱལ་བ་རྫོགས་པའི་སངས་རྒྱས་ལ་བརྟེན་ནས་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པའི་ཨ་ནི་གང་ཟག་རབ་ཏུ་མང་པོས་ཞི་བ་དགྲ་བཅོམ་པའི་འབྲས་བུ་ཐོབ་སོང་བ་རེད་ཟེར་བ་རེད། ཤཱ་རིའི་བུ་གིས་དགྲ་བཅོམ་པའི་འབྲས་བུ་ཐོབ་ཡས་དེའང་ཆོས་ཀྱི་གྲོགས་པོ་ལ་བརྟེན་ནས་ཐོབ་སོང་བ་རེད། མོའུ་འགལ་གྱི་བུ་ཡིས་ཞི་བ་དགྲ་བཅོམ་པའི་འབྲས་བུ་ཐོབ་ཡས་དེའང་ཆོས་ཀྱི་གྲོགས་པོ་ལ་བརྟེན་ནས་ཐོབ་སོང་བ་རེད། བྱས་ཙང་རྒྱལ་པོ་ཁྱོད་ཀྱིས་ཨ་ནི་ཆོས་ཀྱི་གྲོགས་པོ་དེ་ནི་དང་འབྲེལ་བ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ་རེད། དེ་ནས་མི་ཁོམ་པ་བརྒྱད་དང་བྲལ་ནས། ཨ་ནི་མི་ཁོམ་པ་བརྒྱད་དང་བྲལ། མི་ཁོམ་པ་བརྒྱད་དང་། མི་ཁོམ་པ་བརྒྱད་སྤོང་ཡས་དེ་གལ་ཆེན་པོ་ཡིན་པ་ཤེས་ཀྱི་འདུག་དེ་ནི་ལོག་པར་ལྟ་བ་འཛིན་དང་། ལོག་པར་ལྟ་བར་འཛིན་དང་དུད་འགྲོ་དང་ལ་སོགས་པ་སྟེ། ལོག་པར་ལྟ་བ་འཛིན་པ་ཟེར་ན། ལས་དགེ་སྡིག་རྩ་བ་ནས་ཡོད་མ་རེད་བསམ་ནས་ཐག་བཅད་ནས་བསམ་བློའི་ནང་ལ་ཉར་བསྡད་པ་ལ་ཟེར་གྱི་རེད། ད་དེ་ཡོད་ཚར་ན་ཆོས་རྩ་ནས་བྱེད་ཐུབ་ཀྱི་ཡོད་ས་མ་རེད། ཆོས་བྱེད་ལ་གོ་སྐབས་རྩ་ནས་སྤྲད་ཀྱི་ཡོད་ས་མ་རེད། བསམ་བློ་དེའི་ནང་ལ་ལོག་པར་ལྟ་བ་འཛིན་སྟངས་ཟེར་དུས་ཨ་ནི་ལས་དགེ་སྡིག་ཐར་པ་དང་། དེ་ནི་འཁོར་བ་ལས་དགེ་སྡིག་ཟེར་བ་ལྟ་བུ། ཡང་ན་དེ་ནི་ད་ཐར་པའི་རྒྱུ་དང་ཐར་པའི་འབྲས་བུ་ལ་སོགས་པ་ཨ་ནི་ད་དེ་ཚོ་རྩ་བ་ནས་ཡོད་མ་རེད་བསམ་ནས་མཐའ་གཅིག་ཏུ་བསམ་བློའི་ནང་ལ་ཉར་བསྡད་པ་ཡིན་ན་ཟེར་བ་རེད། ཨ་ནི་དེ་ད་དེ་འདྲ་ཡོད་མཁན་གྱི་མི་དེ་ད་ཆོས་བྱེད་པ་ལ་མི་ཁོམ་པ་རེད། ཆོས་བྱེད་རྩ་ནས་གོ་སྐབས་རག་གི་མ་རེད་ཟེར་བ་རེད། དུད་འགྲོ་བྱེད། ཡི་དྭགས་བྱེད། དམྱལ་བར་སྐྱེས་པ། ད་དེ་བྱེད་དེ་ཡང་ནམ་རྒྱུན་ཧ་ལ་ཡ་དེ་རེད་བ། རྒྱལ་བའི་བཀའ་མེད་པ་ཟེར་ན། སངས་རྒྱས་འཇིག་རྟེན་གྱི་ཁམས་སུ་མ་བྱོན་པའི་དུས་སྐབས་ཡིན་པ། མཐའ་འཁོབ་ཏུ་ཀླ་ཀློར་སྐྱེས་ཟེར། ད་མཐའ་འཁོབ་ཏུ་ཀླ་ཀློར་སྐྱེས་ཟེར། མཐའ་འཁོབ་ཟེར་དེ་དེ་རེད། དགེ་སློང་ཕ་དང་མ། དགེ་བསྙེན་ཕ་དང་མ་ཟེར་ན་ད་དེ་འཁོར་བཞི་ཟེར་བ་རེད། རྒྱལ་སངས་རྒྱས་ཀྱི་འཁོར་བཞི། དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས་ཏེ་སངས་རྒྱས་ཀྱི་འཁོར་བཞི་ཟེར་གོ་རེད། འཁོར་བཞི་མེད་སའི་ལུང་པ་དེ་ལ་མཐའ་འཁོབ་ཟེར་གི་རེད། ད་ཆོས་ཚིག་གི་དབང་དུ་བྱས་པའི་མཐའ་འཁོབ་ཟེར་བ། མཐའ་འཁོབ་ཟེར་གོ་རེད། འཁོར་བཞི་དེ་འདྲའི་མཐའ་འཁོབ་ཅིག་མཐའ་འཁོབ་ལུང་པ་ལ་ཀླ་ཀློ་ཟེར་ན་ད་མུས་ལིམ་ལྟ་བུ་ཅིག་ལ་སྐྱེས་སོང་བ། གླེན་ཞིང་ལྐུགས་པ་ཟེར་ན། ཨ་ནི་མི་ལྐུགས་པ་དེ་འདྲ་ཆགས་སོང་བ། ཚེ་རིང་ལྷ་ཟེར་ན། བསམ་གཏན་བཞི་པའི་ལྷ་ཅིག་རེད། དང་པོར་སྐྱེ་དུས་ག་ལ་སེམས་ཅིག་ཡོད་ས་རེད། རྗེས་མ་ཤི་དུས་ག་ལ་སེམས་ཅིག་ཡོད་རེད། བར་ལ་སེམས་རྩ་ནས་ཡོད་མ་རེད། འདུ་ཤེས་མེད་པའི་ལྷ་ཟེར་ཏེ། འོ་དེ་ཚེ་རིང་ལྷ་ཟེར་རེད། དེ་ལྟ་བུའི་ད་མི་ཁོམ་པ་བརྒྱད་གང་ཡང་རུང་བ་ཅིག་ཏུ་སྐྱེས་སོང་བ་ཡིན་ན། དེ་ནི་གང་ཡང་རུང་བ་ཅིག་ཏུ་སྐྱེས་སོང་བ་ཡིན་ན། དེ་ནི་མི་ཁོམ་ཟེར་ན་ད་ཆོས་བྱེད་ཀྱི་གོ་སྐབས་རྩ་བ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ལྟ་བུའི་སྐྱོན་བརྒྱད་པོ་དེ་དག་དང་བྲལ་བར། བྲལ་ཟེར་ན། དེ་ལྟ་བུའི་སྐྱོན་བརྒྱད་པོ། དེ་ལྟ་བུའི་སྐྱོན་བརྒྱད་པོ་དེ་དག་བྲལ་ཟེར། དེ་ལྟ་བུའི་སྐྱོན་བརྒྱད་པོ་དང་སྐྱོན་བརྒྱད་པོ་དེ་ཚོ་སྤངས་ནས། ཁོམ་པ་རྙེད་ཟེར་ན་ཆོས་བྱེད་ལ་དུས་ཚོད་ཡོད་པའི་མིའི་ལུས་དེ་རྙེད་ཐུབ་པ་བྱས་ནས། ཨ་ནི། དེ་ནས། འོ་རེད། ད་འདི་རེད་འདུག་བྱས་ནས། གང་ཡང་རུང་བར་སྐྱེ་བ་ད་འདུག་བྱས། ད་ལྟ་བཤད་རེད་བ། ལོག་པར་ལྟ་བར་འཛིན་པའི་གང་ཟག་བྱས། དེ་ནས་ལོག་པར་ལྟ་བར་འཛིན་པའི་གང་ཟག་བྱས། དུད་འགྲོ་བྱས། ཡི་དྭགས་བྱས། དམྱལ་བར་སྐྱེས་པ་བྱས། རྒྱལ་བའི་བཀའ་མེད་པ་བྱས། མཐའ་འཁོབ་ཏུ་ཀླ་ཀློར་སྐྱེས་པ། གླེན་ཞིང་ལྐུགས་པ་བྱས། ཚེ་རིང་ལྷ་གང་ཡང་རུང་བ་སྐྱེས་སོང་བ་ཡིན་ན་ནི། ཨ་ནི་མི་ཁོམ་ཟེར་ཆོས་བྱེད་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ད་རླུང་རྟ་བསྒྱུར་ནས་རྒྱལ་པོ་ཁྱོད་དེ་ལྟ་བུའི་སྐྱོན་བརྒྱད་པོ་དེ་དག་དང་བྲལ་བ་ཟེར་ན། ཨ་ནི་དེ་ལྟ་བུའི་སྐྱོན་བརྒྱད་པོ་དེ་རྒྱལ་པོ་ཁྱོད་རང་ལ་ཡོད་མ་རེད། དེ་ནི་ཁོམ་པ་རྙེད་ཟེར་ན་དེ་རྒྱལ་པོ་ཁྱོད་ཆོས་བྱེད་ལ་དུས་ཚོད་ཡོད་མཁན་གྱི་མི་ལུས་དེ་ཐོབ་བསྡད་ཡོད་རེད། ཐོབ་ཡོད་པ་ཡིན་དུས་ད་ཁྱོད་མ་འོངས་པའི་འཁོར་བའི་སྐྱེ་བ་ལྡོག་པ་དེ་མེད་པར་བཟོ་བའི་སླད་དུ། ཏན་ཏན་ཏིག་ཏིག་བྱས་ནས་འབད་པར་མཛོད་དགོས་ཏེ་རྒྱལ་པོ་ཁྱོད་གལ་ཆེན་པོ་རེད་ཟེར་བ་རེད། ལགས་སོ། དེ་ནས།